གི་རྒྱབ་སྐྱོར་བ་དར་ནག་དེ་ཚོ་འདྲ་གི་བྱ་སྤྱོད་ངན་པ་དེ་ཚོ་འདྲ་དེ་ད་ཉིན་རེ་བཞིན་ཉིན་རེ་བཞིན་ད་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ད་འདི་ཨ་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་དེ་ཚོ་འདྲ་གི་བྱ་སྤྱོད་ངན་པ་དེ་ཚོ་འདྲ་དེ་ད་ཉིན་རེ་བཞིན་ཉིན་རེ་བཞིན་ད་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ད་ཁོ་ཚོ་གི་བྱ་ངན་སྤྱོད་ངན་དེ་ད་མང་རུ་མང་རུ་འགྲོ་ཡ་ཅིག་རེད་མ་གཏོགས་ཉུང་འགྲོ་ཡ་ད་རྩ་བ་ཉིད་ནས་མེད་རེད། ད་དེ་དེ་འདྲས་རེད། ཁ་སང་ད་ཉེ་ཆར་སྦེལ་ཀོབ་ལ་ཕྱིན་པའི་སྐབས་སུ་ལ་ཡ་ད་ཨ་ནི་ཇོ་ལགས་ཅིག་ངུ་གི་འདུག་བ། སྤེན་པ་ཚེ་རིང་ཕྱོགས་གཏོགས་ཀྱིས་ཁོ་ལ་དཔེ་ད་ཁོ་ར་ཐུབ་ཚོད་བཏང་སོང་། བརྙས་བཅོས་བཤད་བྱུང་ཟེར་གྱི་ནས་ངུ་ཤ་རྒྱག་གི་འདུག་བ། དེ་འདྲས་བྱུང་བ་རེད། ད་ནང་བཞིན་གྱི་ཨ་ནི་ཀོ་ལི་གྷལ་ལ་ཡ་ཨ་ནི་དགོན་པ་ལ་ཡ་གཏོར་བཤིག་བྱས་ནས་ཆུ་ཊང་ཀི་དེ་རེ་གཏོར་བ་དང་། ད་ག་ནང་བཞིན་གྱི་སྒེའུ་ཁུང་དེ་ཚོ་རེ་གཏོར་བ་དང་མང་པོ་ཅིག་བྱུང་སོང་ཨ། ད་ད་ནང་མོན་གྷོ་ལ་ད་ཨ་ནི་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་ཁང་ད་འདི་ལ་ཡ་རྡོབ་རྡོབ་ཞུས་ནས་ད་གནས་སྟངས་དེ་འདྲའི་ཆགས་ཡོང་དུས་དེ་ཚོ་ཆ་ཚང་དར་ནག་དེ་ཚོ་འདྲས་ཀྱི་ད་དེ་འདྲས་ཀྱི་སྡུག་སེམས་སོ་ལ་ལས་ནག་གི་ཅིག་འདུག་ཟེར་ངས་ནམ་ཞག་རྒྱུན་དུ་བཤད་བསྡད་ཡ་དེ་འོ་འདུག་སེ་རེད། སྤེན་པ་ཚེ་རིང་གི་ཕྱོགས་གཏོགས་དེ་ཚོ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་ཟེར་ཡ་འདྲ་བོ་ད་དེ་རེད་རྩ་བ་ཉིད་ནས་ཡོད་མ་རེད་ཁོང་ཚོ། ཨ་ནི་ཁོང་ཚོས་ཁ་ལ་ཡ་ཨ་ནི་འདི་བཤད་ཀྱི་འདུག་ཅོ་སྤེན་པ་ནག་རིལ་གྱི་འཆམ་མཐུན་ཡིན་ན་གཅིག་དང་ག་རེ་ཟེར་དཀོན་མཆོག་གསུམ་མི་འདི་ཅོ་ཚོགས་དང་གོམ་པ་མདུན་སྤོས་དང་གོམ་པ་མཉམ་སྤོས་ཟེར་གོམ་པ་མདུན་སྤོས་ཟེར་རྣམ་རྟོག་ལངས་རྒྱུ་དེ་སྤེན་པ་ཚེ་རིང་འདི་གཅིག་འདུག་བ་སྐད་ཆ་བཤད་དང་ད་ཨ་ནི། གོམ་པ་མཉམ་དུ་སྤོས་མཁན་རེད་དོ་རེད་མི་འདུག་ད་མཐོང་འདུག་ཨ། ད་ཆོལ་ཁ་ནང་ལོགས་ལ་ཕར་ཚུར་གཅིག་གིས་གཅིག་ལ་ཡ་ཆོལ་ཁའི་ཞེན་ཁོག་བྱེད་ཅིང་ད་ཆོལ་ཁ་གཅིག་ལ་དཔེ་ད་ཁོ་ར་ནག་པོ་བཟོ་རྒྱུ་འདྲ་ད་བྱས་ནས་དེ་ད་ལྟ་དེའི་ཁོ་ར་ཡོད་མ་རེད། ད་དེ་དེ་འདྲས་དེ་སྤེན་པ་ཚེ་རིང་གི་རེ་བ་རྩ་བ་ཉིད་ནས་འགྲུབ་ཐབས་མེད་པ་ཅིག་རེད་ད། སྤེན་པ་ཚེ་རིང་ཁོ་རང་ཨ་མདོའི་ཞེན་ཁོག་ཤ་སྟག་བྱེད་དེ་ཡིན་མིན་ཅིག་རེད་བ། དེ་ཡིན་དུས་ད་དབུས་གཙང་བ་དེ་དེའི་ཕྱོགས་ལ་ཁྲིད་འགྲོ་དགོས་བསམ་ཁ་བྱེད་ཀྱི་ཡོད་རེད། དེ་ཡས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དར་ནག་དེ་ཚོ་འདྲས་དེ་ད་སྤྱོད་པ་ངན་པ་དེ་ཇེ་གསལ་ཇེ་གསལ། སྤྱོད་ངན་དེ་ད་ཇེ་མང་ཇེ་མང་ཟེར་གྱི་འདུག་བ། འདི་རེད་བ་ཆགས་འདུག་བ། ད་དེ་རེད། ད་དུང་འདི་ཚད་ཀྱི་མ་རེད། ད་ད་དུང་ཕལ་ཆེར་མེ་གསོད་ཡག་གི་ཉེན་ཁ་མཚམས་ལ་ཏན་ཏན་100%སླེབས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་འདུག་བ། འོ་དེ་འདྲས་རེད། དེ་ཡིན་དུས་ད་རྟག་པར་བརྙན་འདྲ་བོ་ཞིག་བཙལ་བྱས་དེ་འདྲས་བྱས་དེ་འོ་ཡིན་ན་མེ་བསད་དེ་རུ་འུ་ཐུག་ཡག་ཡོད་རེད་བ། འོ་དེ་འདྲས་ཡོང་རེད། དཔེ་ད་ཁོ་རང་ཨ་ནི་ཁང་པའི་ནང་ལ་དཔེ་གཏོར་བཤིག་དེ་འདྲས་བྱས་ཡོང་པ་ནི་དེ་ཏག་ཏག་ཁོ་བསྡད་ཀྱི་ཡོད་མ་རེད། འདི་ཡིན་དུས་ད་ལས་སླ་པོ་ཅིག་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད། དུག་དེ་གས་མ་སོང་དུག་གི་སྡོང་པོ་འདྲ་བོ་དེ་རྩ་མེད་བཟོ་དགོས་རེད་བ། འོ་རྩ་མེད་བཟོ་དགོས་ཀྱི་ཡོད་རེད། འདི་བྱས་ནས་ཨ་ནི་རི་སྐེད་ལས་དཔོན་གྱི་ཉེ་ཟེར་གྱི་གཏམ་དཔེ་ཅིག་འདུག་བ། དེ་ནང་བཞིན་བྱས་བྱས་ད་རི་སྐེད་པ་གཏུབ་པ་ལས་དེ་ཨ་ནི་འདི་དཔོན་པོ་འདི་སྐེད་པ་དེ་གཏུབ་བཞག་པ་ནས་ཡག་གི་རེད་ཟེར་གཏམ་དཔེ་ཅིག་འདུག་བ། དེ་ནང་བཞིན་བྱས་བྱས་ད་ཨ་ནི་བཟང་དག་ངན་དག་ཅིག་བཅད་དགོས་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་མ་གཏོགས་ཅིག་ལས་ད་འདི་འདྲའི་བྱས་བྱས་ཨ་ནི་བ་མ་ཤི་ན་རྙང་མ་གྱོན་མ་བྱེད་ཟེར་བ་ནི་འདི་འདྲ་ཞིག་འགྲོ་བསྡད་པ་ཡིན་ན་ད་ཨ་ནི་མཐའ་མ་དེ་ལ་ཡང་ང་ཚོ་རྩ་དོན་མེད་པ། འོ་ད་ཨ་ནི་མི་རིགས་ཁོ་རང་ལ་ཁ་ཁད་མེད་པ་ཅིག་ཆགས་ཀྱི་རེད། དེ་ཡིན་དུས་སྤེན་པ་ཚེ་རིང་ཟེར་དེ་དགོས་ཡ་ཁོ་རང་ཡོད་མ་རེད་ཡ། སྤེན་པ་ཚེ་རིང་ཟེར་ཕན་མ་ཐོགས་མི་འདི་འདྲའི་གད་སྙིགས་འདྲ་བོ་ཅིག་ལ་ཡ། དེ་འདྲའི་ཁ་ཤས་ཀྱིས་འདྲས་བྱས་བྱས་འུར་བཏབ་འདྲ་མ་འདྲ་བྱས་སྤེན་པ་ཚེ་རིང་ལ་ཆུ་དཀྲོགས་ནས་མར་ཐོན་ད་ཁ་ཁད་ཡོད་མ་རེད། སྤེན་པ་ཚེ་རིང་གིས་བོད་དོན་ཐོག་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྐད་ཆ་བཤད་བྱས་ཕན་ཐོགས་དང་གྲུབ་འབྲས་ཐོན་ཡོང་ཡ་ཁ་ཁད་ཅིག་ཡོད་མ་རེད། སྤྱིར་བཏང་ནས་སྤེན་པ་ཚེ་རིང་ཁོ་རང་སྔོན་མ་ལ་བཤད་ཀྱི་འདུག་བ། ཁྱེད་རང་ཚོས་ང་ལ་ཡ་ཡིད་ཆེས་དང་འཇོན་གྱི་རེད་ཞུ་ཡི་བསམ་བྱས་འོས་ཤོག་བླུགས་པ་ཡིན་དེ་ནོར་བ་རེད་ད་ཟེར་གྱི་ནས། སྤེན་པ་ཚེ་རིང་སྔོན་མ་ཅིག་བཤད་ཡོད་རེད་པ། ད་དར་ནག་དེ་ཚོ་གི་འདི་ཧུར་བརྩོན་པ་དེ་ཚོ་འདྲ་གི་ད། འོ་འདུག་ཅེས་རྒྱུ་འདི་ད་སྤེན་པ་ཚེ་རིང་རྦད་དེ་ཁོ་རང་ཡ་སྐྱེལ་བཞག་རེད་པ་ད། དེ་རེད་མི་ཁོ་རང་ལ་ད་རྣམ་དཔྱོད་དང་འཇོན་ཐང་མེད་པ་ད་གསལ་པོ་ཅིག་རེད་འདུག་བ། སྤེན་པ་ཚེ་རིང་ཁོ་རང་འདྲ་པོ་ཆ་བཞག་ན་འོ་དེ་འདྲ་རེད། ད་དེ་རྒྱབ་སྐྱོར་དེ་ཚོ་འདྲ་གི་ད་དེ་འདྲའི་བྱས་བྱས་ད་དར་ནག་ཚོ་འདྲ་གི་འདྲ་མ་འདྲ་18་འཁྲབ་རྒྱུ་རེད་ད་རེད་པ། དེ་འདྲའི་ད་དེ་ཚོ་འདྲ་དེ་ཕན་ཐོགས་ག་གེ་མེད་པ་ཅིག་རེད། དེ་ཕན་ཐོགས་ག་གེ་ཅིག་མེད་པ་ཅིག་རེད་ད།